ཟེར། ཨོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཚང་མ་སྐུ་ཁམས་གསལ་ཤོས་ཡིན་ཤག་རེད། ང་བདེ་པོ་ཡིན། ད་དེ་རིང་གཟའ་ལྷག་པ་ངས་ག་རེ་ཞུས་ཡོད་ཟེར་ན། ཁ་སང་གཟའ་ལྷག་པ་དེ་ངས་འབྲོག་ཁུལ་གྱི་ད་འུ་ལག་རྒྱུ་བ་དེ་སྐོར་དེ་འདྲ་དང་ཞུས་དེ་རེད། དེ་དུས་ད་ལྟ་ང་ཚོ་རྒན་ཤེས་རབ་རྒྱ་མཚོ་ལགས་ཀྱིས་མཆན་བརྒྱབ་འདུག་དེའི་ནང་དེ་ལ། ད་དེ་འདྲ་ཁྲལ་མང་པོ་རྒྱུག་དེ་འདྲ་བྱས་པ་དེ་ག་རེ་ག་རེ་བྱེད་ཀྱི་ཡོད་རེད་པས། ཨ་ནི་སྨན་ཁང་བརྒྱབ་པ་ལ་སོགས་པ། སློབ་གྲྭ་བཟོ་བ་ལ་སོགས་པ། ལམ་ཁ་བཟོ་བ་ལ་སོགས་པ་དེ་འདྲ་ད་གཞན་དག་ག་པར་བཏང་གི་ཡོད་རེད་ཟེར་དེ་འདུག་ད་དེའི་སྐོར་དེ་ང་བོད་ནས་ཡོང་དུས་ལོ་ཆུང་ཆུང་ཡིན་ཙང་མང་པོ་ཞེ་དྲག་ད་ཤེས་ཀྱི་མ་རེད། ད་ཡིན་ན་ང་སྔས་མ་ད་ང་ཚོ་པ་ཕ་ཨ་མ་དེ་ཚོ་ད་སེ་འབྲས་ཀྱི་སྡོང་པོ་ཡིན་ཙང་ང་ཚོ་སྤོ་བོ་དང་ད་ཨ་ཁུ་དེ་ཚོ་མཚམས་མཚམས་ཕྱིན་བྱས་ཁོ་ཚོ་ཁྲིད་དེ་བསྡད་དེ་དེ་ཚོ་ངས་ཁོ་ཚོ་སྐད་ཆ་བཤད་དང་ངས་གོ་མྱོང་ཡོད་རེད། ད་དེ་བྱས་དེར་ངས་ཏོག་ཙམ་ཅིག་ཞུ་ཆོག་པ་ཞེས་ཞུས་ཡིན། ཚང་མ་ད་ཡོང་ངེས་ཡོད་མ་རེད། ད་ང་ཚོ་ལུང་པ་དེ་ཚོ་འབྲོག་པའི་ལུང་པ་ལ་སྤྱིར་བཏང་ཁོ་རང་སློབ་གྲྭ་ཡོད་རེད་པས་ཟེར་ན་སློབ་གྲྭ་མི་འདུག་ད་སྔས་མ་རྒྱལ་བ་སྐུ་ཕྲེང་13་རྒྱ་གར་ལ་ཆིབས་བསྒྱུར་གནང་། དེ་ནས་ཕར་ད་ལྷ་སར་ཕེབས་ནས་ཨ་ནི་དེ་ནས་ཀྱི་ལེགས་བཅོས་ག་ལ་གང་འཚམ་ཅིག་གནང་འདུག་ག་ད་དེའི་སྐབས་ནས་ག་རེ་གནང་འདུག་ཟེར་ན་ཨ་ནི་མི་རིག་པ་ཡག་ག་ད་སློབ་སྦྱོང་ལ་སོང་གི་ཡོད་མཁན་དེ་འདྲ་བཟང་ཕྲུག་སྐྱབས་ཅན་བཏང་ཤོག་ཟེར་བྱས་ལྷ་ས་བཏང་བ་གི་དེ་ལོ་རྒྱུས་འདུག་དེའི་ནང་དེ་ལ་ང་ཚོ་མི་གཞན་དག་ག་ཚོད་ཕྱིན་ཡོད་མེད་དེ་ངས་ཧ་གོ་མ་སོང་སྟེ། ད་ལྟ་བློ་བཟང་ཟེར་མཁན་ཅིག་དང་ཆོས་དབྱིངས་ཟེར་མཁན་མི་གཉིས་ད་ལྷ་སར་མར་སློབ་སྦྱོང་བྱེད་གར་ཕྱིན་འདུག་ག་བློ་བཟང་ཟེར་མཁན་དེ་ཨ་ནི་ཡི་གེ་རང་སྦྱངས་ཡིན་པ་འདྲ། གྲོང་ཡིག་རང་བྱས་སྦྱངས་ཡིན་པ་འདྲ། ཁོང་ང་ཚོའི་ལུང་པ་དེ་ལ་གི་གྲོང་ཡིག་བྱས་རེད། གྲོང་ཡིག་བློ་བཟང་ཟེར་ཡོད་རེད། འགོ་པ་གནང་རེད། འགོ་པ་བློ་བཟང་ཟེར་ཡོད་རེད། ཡང་སྤྱི་ཁྱབ་བྱས་རེད། སྤྱི་ཁྱབ་བློ་བཟང་ཟེར་ཡོད་རེད། ཁོ་ལ་སྤུ་གུ་གཉིས་བྱས་བུ་མོ་གཅིག་ཡོང་བ་ཡོད། ཁོ་བོད་59་ལོ་དེ་བོད་ཡོང་དུས་ཀྱི་ད་ལམ་ཁ་དེ་ག་པར་བརྒྱུད་ཞིག་ན་ཕར་རྒྱ་མི་བརྒྱུད་བྱས་བོད་ཕར་ལོག་བྱས་ད་ཕར་སོ་སོ་རང་ཡུལ་ལུང་པ་ལོག་བྱས་93་ལྟར་དེ་བས་ལ་ཕ་ཡུལ་ལ་འདུག་ཟེར་ཡི་དེ་འདྲ་གོ་ཡི་འདུག་ད་ཆོས་དབྱིངས་ཟེར་མཁན་དེ་ཨེམ་ཆི་ལབ་འདུག་ག་ཁོ་ང་ད་ལྟ་ཨེམ་ཆི་ཆོས་དབྱིངས་དེ་ང་གངས་རིན་པོ་ཆེ་མཇལ་ག་འགྲོ་དུས་གངས་སྐོར་འགྲོ་དུས་ཁོ་མཉམ་པོ་ཡོད་རེད། དེ་ནི་ཁོང་ད་ལྷ་ས་ལྕོག་པོ་རི་རང་སློབ་སྦྱོང་གནང་འདུག་ག་ཡི་གེ་ཞེ་པོ་ཅིག་ཡི་གེ་མཁས་པ་ཞེ་པོ་ཅིག་རེད། ད་ང་ཚོ་ལུང་པ་དེ་དེ་ནི་ཁོ་རྒྱ་གར་ལ་སོགས་ཕེབས་རེད། ཁོ་ལ་བུ་གཉིས་ཡོད་རེད། སྦྱིན་པ་དང་བློ་ག་ཚད་ད་གཅིག་ཡོད་རེད། ད་ངས་མིང་གོ་བྱས་འགྲོ་འདུག་གཉིས་དེ་ཀརྨ་ཕྱག་རྡོར། བྱས་ཙང་བུ་གཉིས་དང་བུ་མོ་ཞིག་རེད། རྒྱ་གར་ཕེབས། ཨ་ནི་ཁོ་རང་པ་ཕ་དེ་དང་གྲོང་ཡིག་ཆོས་དབྱིངས་སྐུ་རུ་ལམ་ད་ལམ་ཁ་རྒྱུག་སྐབས་དེ་གྲོངས་འདུག་ག་ཀརྨ་ཕྱག་རྡོར་དང་མེ་ཏོག་བཟང་པོ་དེ་གཉིས་ཕེབས་ཀྱི་སོགས་ཀྱི་ཨོ་རི་སར་སླེབས་རེད། བྱས་ཙང་ད་དེ་ཀརྨ་ཕྱག་རྡོར་དང་སྦྱིན་པ་གཉིས་ཨེམ་ཆི་བསླབ། ཁོ་སྔགས་པ་ཡང་བྱས་འདུག་སྔགས་པ་བསླབ་བྱས་སྦྱིན་པ་དེ་ཕར་སི་ཁོ་ལ་མག་པ་བྱས་པ་རེད། སི་ཁོ་ནང་ཨེམ་ཆི་བྱེད་ཀྱི་ཡོད་རེད། ཀརྨ་ཕྱག་རྡོར་པ་ཕའི་མཉམ་པོ་ཨེམ་ཆི་བྱེད་ཀྱི་ཡོད་བྱས་རུ་མདོར་བྱས་དེ་རེད། བྱས་ཙང་དེ་ད་ཁོ་ཚོ་ང་ཚོའི་བོད་ཡིག་སྦྱང་མཁན་ཡིན་ན་དེ་འདྲ་ཡིན་ན་ཁོ་ཚོ་ས་དེ་ཚོ་མི་ཕྱུག་པ་དེ་ཚོ་དེ་ཁོ་ཚོ་ས་ལ་བཏང་གི་འདུག་ག་དེ་དེ་ཅང་ཨ་ནི་ཏོག་ཙམ་ཡི་གེ་བྱེད་ལོ་ག་ལ་གང་འཚམ་ཤེས་སོང་ན་ཨ་ནི་སོ་སོ་སྦྱང་བསྡད་ཡོད་རེད་ཟེར། ད་སློབ་གྲྭའི་སྐོར་དང་དེ་སྨན་དེ་བྱས་ཙང་ད་ང་ཚོ་བོད་ཡིག་ལ་གྲོང་ཡིག་ཆོས་དབྱིངས་ཟེར་བ་རེད། ཨེམ་ཆི་ཆོས་དབྱིངས་རེད་ཟེར་བ་རེད། ཁོ་གིས་ཨ་ནི་ཙང་ད་སྨན་ཁོ་སྤྲད་བསྡད་ཡོད་རེད། སྤྱིར་བཏང་འབྲོག་པའི་ལུང་པ་ལ་དེང་སང་ནང་བཞིན་ན་ཚ་འབོལ་པོ་དེ་འདྲ་གང་ཡང་མ་རེད། ཁོ་དཀོན་མཆོག་ཐུགས་རྗེ་གིས་ན་ཚ་དཀོན་པོ་དཀོན་པོ་རེད། ད་ཆམ་པ་བརྒྱབ་སོང་ན་ནི་བྷ་རི་ཟེར་མཁན་ཅིག་སའི་འོག་ནས་བཏོན་ཡས་ཡོད་རེད། དེ་མུར་ཡས་ཡོད་རེད། དེ་མུར་དེ་བྷ་རི་དེ་སའི་འོག་ནས་བཏོན་བྱས་ཁོ་མུར་དེ་ན་ཆམ་པ་དྲག་འགྲོ་རེད། ཨོ་བྷ་རི་ དེ་མ་གཏོགས་ཆམ་པ་རེད། ད་དེ་ནི་རྒྱུན་འབྱམས་འདྲ་ཞིག་ཡོད་མ་རེད། ད་དེ་ནི་གི་ན་ཚ་ད་ཅིག་ལྡབ་དཀྲུག་བྱས་སོང་ན། ད་དེ་རེད། ག་ཚད་མེ་བརྒྱབ་སྨན་ཟས་བྱས་ནས་དྲག་འགྲོ་བའི་མང་པོ་ཆགས་འགྲོ་གི་ཡོད་རེད། ད་དེ་ནི་གི་འབྲོག་པའི་ལུང་པ་ལ་ད་དེ་འདྲ་ཁྱི་སོ་བརྒྱབ་བྱས་ཁྱི་སྨྱོན་པའི་སོ་བརྒྱབ་པ་དང་སབ་ཙོག་ཟེར་བའི་སའི་ནང་ནས་འབུ་ཞིག་རེད། ད་ལྟ་ཨིན་ཇི་ཡིན་ན་ཨན་ཐ་རེག་སི་ཟེར་གྱི་འདུག་ག་འོ་དེ་འབྲོག་པའི་ལུང་པ་འབུ་ཡོད་རེད། ད་དེ་ཚོ་བཅོས་མཁན་དེ་དེ་ཡང་ད་དེ་ནི་ལྷོག་པ་ཟེར་མཁན་ན་ཚ་ཞིག་ཡོད་རེད། དེ་གསུམ་དེ་ཁྱི་སྨྱོན་པ་སབ་ཙོག་ལྷོག་པ་གསུམ་དེ་ཨ་ནི་ལྷ་བབས་མཁན་གྱི་འཇིབ་རྒྱབ་སྟོན་འདྲ་རེད། དེ་གསུམ་སྟོན་ཐུབ་ཀྱི་མི་འདུག་ན་བཅོས་ཐུབ་མི་འདུག་ན་ལྷ་བ་ཨ་ནི་མ་རེད་ལབ་ཀྱི་ཡོད་རེད། བྱས་ཙང་དེ་ལྷ་བས་བཅོས་འགྲོ་གི་ཡོད་རེད། ད་སྤྱིར་བཏང་ན་སོང་ན་ནི་སྔགས་ཆུ་འདྲ་གཏོང་སྔགས་མ་འདྲ་བྱུག་མ་བྱུང་ན་དེ་རིང་ད་ལྟ་ང་ཚོ་རྨ་བྱས་ན་དགུན་ཁ་ཡིན་ན་སྨན་དེ་ད་ལྟ་མཁྲིས་པ་དུད་འགྲོ་མཁྲིས་པ་དེ་གི་བྱུག་བྱས་ན་འགྲིག་འགྲོ་གི་ཡོད་རེད། ད་གཅིག་ན་ཚ་སྡུག་ག་ན་སོང་ན་ནི་ད་སྨན་བཅོས་རིལ་བུ་དཔེར་ན་འདི་འདུག་ག་ཐུན་18་ཟས་ནས་དྲག་མ་སོང་ད་མིང་འབོད་ཡས་ཡོང་ས་མི་འདུག་ཟེར་གི་ཡོད་རེད། བྱས་ཙང་དེ་བྱས་གྲོངས་འགྲོ་གི་ཡོད་སྐད་ཆ་རེད། སྨན་པའི་སྐོར་དེ་དེ་འདྲ་ཡིན། ལམ་ཁ་བཟོ་མཁན་གང་ཡོད་མ་རེད། འོ་ད་ཐག་གཅོད་བྱས་ཀྱང་འགྲིག་རེད། དེའི་ཆེད་ད་དེ་རིང་གི་ཁྲལ་དེ་ག་བ་ག་བ་འགྲོ་ཟེར་ན་ཁ་སང་ངས་མ་འགན་གཅིག་ཞུས་ཡིན་པ། བལ་དེ་དང་ར་སྤུ་གཉིས་མར་དེ་དངུལ་ཁང་ལ་ཡང་རྩིས་རྒྱག་ཡོད་རེད། ར་སྤུ་དང་བལ་ཡིན་སོང་དེ་པད་ཤག་དེ་ག་བ་བཏང་འགྲོ་ཡོད་ན་དེ་ངས་ཧ་གོ་མ་སོང་། མར་དེ་ལྷ་མོ་སྒང་གི་མཆོད་མར། སྨན་རི་ནང་གི་ད་དགོན་པ་སྐད་གྲགས་ཆེ་བ་དེ་མཐོ་གླིང་རེད་འདུག་ག་མཐོ་གླིང་ལས་སྐད་གྲགས་ད་དེ་གྲྭ་པ་དེ་གའི་མང་ཤོས་ཟེར་ན་མཐོ་གླིང་རེད། ད་དེ་དང་ཉེ་བའི་སྐད་གྲགས་ཅན་གར་བཀྲ་ཤིས་སྒང་། བཀྲ་ཤིས་སྒང་གི་ཨ་ནེ་མཆོད་མར་རེད། བཀྲ་ཤིས་སྒང་དེ་ལ་ཉི་མ་རྟག་པར་རེད་ཀྱིན་ད་དེ་སྔ་མ་སྔ་མ་ད་ཡིན་གྱི་མ་རེད། ད་དེ་སྤོ་རུ་དེ་ལྟར་རེད། མཆོད་མེ་སྟོང་མཆོད་ཕུལ་དགོས་རེད། ང་ཚོ་ངར་ཁུ་སྐབས་དེ་ལ་མཆོད་མེ་སྟོང་མཆོད་ཉི་མ་རེ་རེ་ཆད་མི་ཉན་རེད། མཆོད་མེ་སྟོང་མཆོད་དེ་ད་ལྟ་ང་ཚོ་རྒྱ་གར་ཡིན་ན་ཨིན་དྲ་གེ་ཊི་དེ་ལ་མཆོད་མེ་ཉིན་མཚན་མེད་པ་ཅིག་སྤར་བསྡད་ཀྱང་འདུག་བ། ད་དེ་འདྲ་བོ་འདྲ་བོ་ཅིག་ཡིན་པ་རེད། དེ་མང་ཆེ་སྡིག་བཤགས་ཕུལ་བ་རེད། སྡིག་བཤགས་དེ་ག་རེ་བྱས་ནས་ཕུལ་དགོས་ཡོད་རེད་ལབ་ཡིན་ན། ལ་དྭགས་ཀྱི་མངའ་རིས་ད་རྒྱལ་ཁང་ཚང་མ་མེད་པ་བཟོས་རེད་བ། 1633་ལོ་དེ་ཨ་ནི་ད་ལ་དྭགས་ཀྱི་བོད་པ་ང་ཚོ་མངའ་རིས་ཀྱི་ད་རྒྱལ་པོ་ནི་གཙོས་པའི་གི་ཚང་མ་མེད་པ་བཟོས་བྱས་མི་སྟོང་ཕྲག་སྔ་མ་དེ་འབུམ་གཅིག་ཡོད་སྐད་ཆ་རི་དེ་ལོག་གོ་གི་ད་འབུམ་མ་དེང་སང་དེ་རི་ལོག་གོ་བ་བྱས་ན་མི་གཅིག་50་60་འདྲ་ཡིན་གྱི་རེད་བ། འོ་དེ་མ་གཏོགས་དེ་ད་ཆེད་དུ་ཕུལ་དགོས་ཀྱི་ཡོད་རེད། ད་དེ་ནི་འགན་རང་གིས་ད་ལྟ་1680་སྐབས་དེ་ད་ལ་དྭགས་ཕུད་པའི་སྐབས་ལ་ལ་དྭགས་མི་མང་པོ་ག་ལ་གང་འཚམ་བཙལ་ཡོད། ད་དེ་དུས་གྲངས་ཀ་ད་སྐྱེ་ཡོད་མི་ཡིན་ན་དེ་གི་སྡིག་བཤགས་ཕུལ་དགོས་ཀྱི་ཡོད་རེད། ད་དེ་ནས་ཀྱི་ཕྱིས་སུ་ང་ཚོ་1720་སྐབས་རེད། ཇུན་གར་དཔོན་ཚེ་བརྟན་ཁ་རྣམ་རྒྱལ་ཁོ་ཨ་ནི་སྡེ་པ་གཞུང་ལོ་ལྔ་སྲིད་སྐྱོང་བྱས། མཇུག་དེ་ད་ལྟ་རྒྱལ་བ་སྐལ་བཟང་རྒྱ་མཚོ་ཡར་གདན་འདྲེན་ཞུས་ཡོང་དུས་ཀྱི་སོག་པོ་དང་རྒྱ་ནག་དང་ད་ཁམས་དང་ཨ་མདོ་དེ་རིང་མི་གདན་འདྲེན་ཞུས་ཡོང་དུས་ཁོ་དེ་མ་གཏོགས་བྱས་བོད་འགྲོ་དུས་ཨ་ནི་མངའ་རིས་ཀྱི་འཛིང་ང་ཡིན་ན། སྟབས་ལེགས་པ་བྱུང་ན་འཛིང་ཐོབ་སྲིད། སྟབས་མ་ལེགས་བྱུང་ན་མི་མང་པོ་སྲོག་ཤོར་འགྲོ་གི་རེད། ད་དེ་ལས་ང་ཚོ་གཡོ་སྒྱུ་ཁྲམ་གསུམ་བྱས་བྱས་ཨ་ནི་ཇུན་གར་བཏུལ་དགོས་ལབ་རེད། ཇུན་གར་ཡར་ལ་དྭགས་ཡར་ལོག་དུས་མ་ནི་གི་ཁམས་ངོ་ད་ཡིན་ནི་ད་ལྟ་བྱང་རྒྱུད་ནི་ཡར་རྒྱལ་བ་སྐལ་བཟང་རྒྱ་མཚོ་དེར་འགྱོ་ཞི་བ་ཆུང་ཚོ་སྐད་གྲགས་ཡོད་རེད། ཁོ་ཡང་མངའ་རིས་ས་མཚམས་དེ་རིང་བྱས་བྱས་ད་ལྟ་སྒེར་རྩེ། རི་བོ་དང་པོ་ངོ་ཅོག་སྟེང་བོད་དུ་ཨ་ནི་རྟ་མ་5000་5000་ཡོད་དུས་མང་ཆེ་ཚེ་དེ་ཚོ་ད་ག་ཆེ་ཆེ་ནས་སོགས་ཡོང་དུས་ད་ལྟ་དེ་ཨ་ཅེ་ལ་སྐྱབས་བཅོལ་ནས་ཀྱི་ཤིན་ཅང་བར་འཛུལ་འགྲོ་ཞུ་བསྟན་གྱི་ཡོད་རེད། བྱས་ཙང་བྱས་དུས་དེ་དུས་དཀར་པོ་ད་ལྟ་འདི་རེད། ཁང་ཆེན་ནི་བསོད་ནམས་རྒྱལ་པོ། ཁང་ཆེན་ནི་བསོད་ནམས་རྒྱལ་པོ་གིས་མངའ་རིས་ཡུལ་དམག་བསྐོང་། ཨ་ནི་མངའ་རིས་ཡུལ་དམག་བསྐོང་དུས་ང་ཚོ་དེ་རེ་རེ་གི་རྟ་མ་50་50་ད་25་འགྲོ་དགོས་ཀྱི་རེད། 50་འགྲོ་དགོས་རེད། དེ་འདྲ་འགྲོ་དགོས་རེད། དེ་མངའ་རིས་ཀྱི་ཁྱབ་ཁོངས་ཆ་ཚང་འགྲོ་དགོས་རེད། དེ་ཕྱིན་རྗེས་ཁོ་ཚོ་ལ་ དམག་མི་ཚང་མ་རིའི་སྦུག་ལ་ཡིབ། ཨ་ནི་ད་ལྟ་དེ་ནི་སྒེར་རྩེ་ནས་ཡར་བྲོས་བྱས། ཨ་ནི་གཞུང་པའི་ས་མཚམས་དེ་ལ་འདུག་སྣ་ཁ་ཞིག་རི་ཞིག་དེའི་རྗེས་ལ་གི་ཨ་ནི་གུར་མི་སྟོང་ཕྲག་ཤོང་བའི་གུར་བཏབ་བྱས་དེ་གདན་འདྲེན་ཞུས་རེད། དེ་གདན་འདྲེན་ཞུས་བྱས་ཨ་ནི་ཆང་ཉལ་ཤ་གསོ་ད་མི་ཕེབས་བསུ་ཞུ་བའི་ཁོང་བྱས་དེ་དུས་ད་བོད་ཀྱི་རྒྱལ་པོ་འོ་བརྒྱལ་དེ་འདྲ་ཁོ་ལོ་ལྔ་རྒྱལ་པོ་གནང་རེད་པ། བྱས་ཙང་ཀ་ད་དེ་འདྲ་དེ་མ་ཚོ་ཕེབས་འགྲོ་དུས་ད་དེ་རིང་དེ་ཐུགས་ལྷོད་ལྷོད་བྱས་བཞུགས་བྱས་མཆོད་ཆང་ཞུ་གསོལ་ཇ་ཞུ་ད་ཞལ་ལག་ཞུ་རྒྱབ་བྱས་ད་ཁོ་ཚོ་གུར་དེ་རྒྱབ་བྱས་དེ་ནས་ཀྱི་ཚེ་ཀྱི་དེ་ནས་ཀྱི་ཁ་སང་སྔས་མ་ངས་ཅིག་ཞུས་སོང་བསམ་དེ་ཨ་ནི་ང་ཚོ་མངའ་རིས་ཀྱི་ལོག་པའི་སྟབས་རེད། ཨ་ནི་ཁོ་ཚོ་གཞས་བཏང་བྱས་དེ་རྒྱག་དུས་ཆང་ད་ཆུང་ཁྱི་མ་གི་ཆང་རྒྱག་དུས་གཞས་བཏང་ར། ལུག་སྐེད་པ་དང་ལ་བཏགས་རེད་སོ། ཕོ་ཤོག་སོ་ལོང་ལེ་ལོང་ལེ་ཟེར་ལབ་རེད། ཕོ་ཤོག་ལོང་ཟེར་གུར་མི་སྟོང་ཕྲག་ཡོད་གུར་དེ་གུར་དེབ་རྒྱབ་རྒྱབ། གུར་དེབ་རྒྱབ་ཟེར་དུས་ཀྱི་གུར་ནང་དེ་དུས་གུར་སྲིན་པོའི་གུར་དེ་ལྗིད་ཁོག་ཚ་བོ་དང་ཨ་ནི་མཚན་ནག་ཁུང་གློག་ནག་མེད་ཅན་ཨ་ནི་ཁོ་ཚོ་ལོ་སྐད་ཅིག་རྒྱབ་རེད། འོ་རང་མི་སོགས་ཀིར་ཀིར་དེ་སྲོག་ཤོར་ཡོང་ལབ་རེད། ཨ་ནི་བྱས་ཙང་ཁོ་རང་ཚོ་མངའ་རིས་རང་མི་ཚོ་གུ་རེ་གུ་རེ་གུར་ནང་དེ་བསྡད་ཤག་གཞན་དག་ཚོགས་དེ་བྱས་ཚང་མ་བསད་དེ། དེ་ནི་ཕ་ནི་དམག་མི་དཀྱུས་མ་དེ་ཐང་ལ་བསྡད་ཀྱང་དེ་ཚོ་ཡུལ་དམག་དང་རི་ལ་བསྡད་ཀྱང་དེ་བསད། རྒྱུ་སྐར་ནང་ཡིན་མེད་པ་དེ་ཚོར་རྒྱུ་སྐར་དཔོན་ཚང་མ་དེ་བཏུལ། རྒྱུ་ཐུབ་པ་དེ་བོད་ཐུབ་པ་དེ་བོད་ཁེ་བཟང་བྱས། རྒྱུ་ཐུབ་པ་ཆ་ཚང་རྒྱུ་བྱས་མ་ལྷ་སར་མར་བཏང་། ཨ་ནི་ཇོ་ལྷ་རྩེ་ཇོ་རྣམ་གཉིས་གསོ་བའི་ལྷ་རྩེ་སྐུ་དང་ད་ཅ་ལག་གལ་ཆེ་ཚང་མ་ཀྱང་དེ་ཚང་མ་སོགས་ལས། དེ་ནི་རྒྱལ་བ་སྐལ་བཟང་རྒྱ་མཚོ་ཡབ་ལྷ་སར་ཕེབས་དུས་ཨ་ནི་ཁང་ཆེན་ནས་བསོད་ནམས་རྒྱལ་པོ་གསོ་བའི་དེ་མངའ་རིས་མི་དྲག་ཙམ་མ་བཅག་བྱས་ལྷ་སར་ཕུལ་བྱས་ཁང་ཆེན་ནས་བསོད་ནམས་རྒྱལ་པོ་ཇོ་བཀའ་བློན་ཁོ་ཡི་གི་བྱས་རྗེས་དེ་བྱས་ནས་དེ་བྱུང་བ་རེད། བྱས་ཙང་དེ་སྡིག་བཤགས་ཅིག་ཕུལ་དགོས་ཀྱི་ཡོད་རེད། ད་དེ་ནི་སྡིག་བཤགས་ཅིག་ག་རེ་ཕུལ་ཟེར་ན། 1838་ཡིན་པ་ཡོད། ད་དེ་ཅིག་སྐབས་ལ་ཟོ་ར་ཅན་བཅས་བྱས་ད་ལྟ་ཀ་ཤི་མིར་དམག་མི་ཡོང་རེད་བ། ཀ་ཤི་མིར་དམག་ཡོང་བྱས་ཐོབ་རྒྱག་ཁོབ་རྒྱག་དམག་སླེབས་བྱས་མངའ་རིས་སྒར་ཆེན་ཤོར་རེད། མངའ་རིས་སྒར་ཆེན་དེ་ཁོ་དེ་བས་ཁང་པ་མང་པོ་བརྒྱབ་རུ་ཐོག་དང་བཅས་ཏེ་ད་ལྟ་བར་ཁ་རྟ་ཟམ་དང་ད་དེའི་རྒྱུད་དུ་ཚང་མ་ཆུ་སྤུ་རང་ལ་ཡོང་སྤུ་རང་ལ་ཁོ་ཁང་པ་ཡང་བརྒྱབ་འདྲ་མ་འདྲ་18་ཅིག་ཡང་བྱུང་རེད། ད་མངའ་རིས་ཀྱི་དམག་མི་བསྐོང་དམག་མི་བསྐོང་བྱས་ཡུལ་དམག་བསྐོང་བྱས་བྱས་ཕྱིན་བྱས་བྱས་འཛིང་བྱས་ད་རྒྱལ་པོ་མི་དགོས་བྱས་ད་ལྟ་སྟོད་གཡོག་ལ་འཛིང་རེད། འཛིང་ས་སྟོད་གཡོག་སྤུ་རང་སྟོད་གཡོག་ད་དེ་སྤུ་རང་མི་ཚང་མ་རྒྱུས་ཡོད་རེད། སྤུ་རང་སྟོད་གཡོག་ལ་ཨ་ནི་ཟོ་ར་ཅན་གྱི་ད་ལྟ་འོད་ཟེར་ཟེར་དེ་འོད་ཟེར་དེ་བསད་པ་རེད། འོད་ཟེར་བསད་བྱས་ད་དེ་དུས་འཛིང་པའི་དམག་སྐྱག་པ་ཤོར་ཤོར་བསད་བྱས་དེའི་སྟེང་པོ་དེ་གངས་བརྒྱབ། ཨ་ནི་གངས་འོག་ལ་མི་མང་པོ་ཤི་བྱས་མགོ་དེ་གི་སྡིག་བཤགས་ཕུལ་དགོས་རེད། མར་དེ་བྱས་ཙང་མཆོད་མེ་ཕུལ་ཡས་སྡིག་བཤགས་ཕུལ་ཡོད་རེད་ཞུ་ཡས་དེ་གཅིག་ཅིང་། ད་དེ་ནི་ད་ལྟ་གསེར་ཕུལ་དགོས་ཡས་དེ་ང་ཚོ་ད་ཇོ་ཤཱཀ་རྣམ་པ་གསུམ་ཟེར་ཡོང་བ་རེད། ད་ཇོ་ཀྱང་དེ་ནི་ལྷ་སྐུ་བསྟན་སྲུང་ད་དེ་ཚོ་ཚང་མ་ལ་ཨ་ནི་ཞལ་ཟས་སྒྲོན་དགོས་ཡས། ཨ་ནི་གསེར་ཡིག་བྲིས་དགོས་ཡས། འོ་ད་དེ་འདྲས་བྱས་དེ་འདྲས་བེད་སྤྱོད་བྱེད་དགོས་ཡོད་བྱེད་ཀྱི་ཡོད་རེད་བྱས་བྱས་དེ་འདྲས་ཀྱི་གོ་ཚོད་བྱུང་། ད་དེ་རིང་གི་ད་ལྟ་ང་ཚོ་སྤུ་རྒྱལ་བྱས་བྱས་ཡང་ཇ་བྱུང་དགོས་རེད། སྡེ་པ་གཞུང་གི་ཇ་སྒམ་17་ང་ཚོ་ཆ་བཞག་ན་ང་ཚོ་སྒམ་17་རེད། ད་སྒམ་རེ་རེ་ན་ཇ་བག་ཆུང་ག་ཚོད་ཡོད་ན་དེའི་སྐོར་དེ་ངས་བྱེ་མ་ས་ལག་པ་ལ་ཕར་རྒྱས་ཞུས་གཅིག་བྱས། དེ་རིང་གི་སྡེ་པ་གཞུང་གི་འགྲོ་གྲོན་མང་ཆེ་ཅིག་ག་པར་བཏང་དགོས་ཟེར་ན་ཡོང་སྒོ་དེ་ཞེ་དྲག་ཚོད་ཆེ་མང་པོ་ཞིག་དེ་འདྲ་དང་ཡོང་སྒོ་ཡོད་ས་མི་འདུག་བ། བྱས་ཙང་ང་ཚོ་དམག་མི་བཏང་དགོས། དམག་མི་ཁ་ངོ་ཅོག་ནས་དམག་མང་པོ་རྒྱག་དགོས་བྱུང་འདུག་བ། སྡེ་པ་གཞུང་གི་སྡེ་པ་གཞུང་དམག་མང་པོ་རྒྱག་དགོས་འདུག་བྱས་ཙང་སྡེ་པ་གཞུང་དམག་མི་ཚོ་ལ་གི་དམག་ཕོགས་སྤྲད་དགོས་ཀྱི་ཡོད་རེད། ལག་ཆ་ག་རེ་ཡིན་ན་དུས་ཚོད་ལ་དཔག་པའི་གི་ཨ་ནི་ལག་ཆ་ཉོ་དགོས་ཀྱི་ཡོད་རེད། བཟོ་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་བྱས་དམག་མི་ལ་ག་ལ་གང་འཚམ་ཅིག་བཏང་བསྡད་ཀྱི་ཡོད་ས་ཟེར་བྱས་དེ་གཅིག་ཡིན། ད་དེ་རིང་གི་ད་ལྟ་མཇུག་དེ། 1952་ནས་བྱས་པའི་གི་ཁྲལ་བསྡུས་པ་དེ་ག་བ་ག་བ་འགྲོ་དེ་ཡང་ངས་རྗེས་མ་ གཟའ་ལྷག་པ་དེ་མཉམ་པོ་རྒྱུ་ཆོག་པ་ཞིག་ཡོད། ཨ་ནི་ད་དེ་འདྲའི་རིང་དྲགས་མཁན་ཚོ་བྱས་སོང་། དགོངས་དག་བཀྲ་ཤིས་བདེ་ལེགས། བའི་བའི།